ཡ་ད་ང་ཡིན་གྱི་ན་ཕྱི་མ་དགའ་རིག་རེད་རང་ཉིད། དེ་ཡིན་ད་ན་རང་གི་ཅིག་ལས་ཀ་ན་འགྲོ་ཆི་ཟིག་རེད་ན་ཤིང་རིས་རེད། དེ་ཡིན་ད་ན་འདི་གནའ་མྱི་རང་གི་ཨ་མྱེས་ཡང་མྱེས་རིགས་ཀྱི་མ་ར་ལོ་རྒྱུས་ར་འདི་དག་གོང་དུ་ཙི་གེ་ཟིག་ཁ་བརྡ་ཡི་ལས་ང་རང་ཉིད་ཁ་བརྡ་དགའ་ནི་ཟིག་གཅིག་གཉིས་ཡིན་གྱི་ན་ང་རྒད་པོ་རྒད་པོ་ར་དགའ་དགོན་པ་གྲྭ་ཚང་ནས་དེ་ལས་ལག་ཆགས་ནས་དེ་མོ་གཉིས་ཟིག་ལྷ་དེ་དབང་གི་ད་དེ་སོང་ཡིན་ད་རྒན་པ་རིགས་ཀ་ར་ལོ་ལོན་རིགས་ཀ་ཁ་བརྡ་ཡི་ལས། དེ་ཡིན་ན་ད་འདི་གི་ཡིན་གྱི་ན་གྲོང་བ་གི་རྒད་པོ་ཡིན་ན་ཆོག་གི། ད་སྒར་གི་རྒན་པ་ཡིན་ན་ཆོག་གི། འདི་ཐམས་ཅད་གི་ད་རང་རང་གི་ངག་གི་རྒྱུན་ལས་འོང་ནོ་གི་སྐད་ཆ་ཚ་རེ་བཤད་ན་ད་ཆི་མོ་ཟིག་རེད་ཟེར་ན། དགོན་པ་འདི་ཚོ་ཡིན་གྱི་ན་ད་དེ་གི་ཟིག་ཤར་དབང་ལེན་དགོན་པ་དེ་ཡོད་ཅོ་སྔ་གི་ཁི་གེ་ཐོག་མར་ཡིན་གྱི་ན་བཀའ་གདམས་པ་གི་དགོན་པ་ཡིན་གོ་གི། བཀའ་གདམས་པ་ཡིན་དུས་ད་ཚོ་ད་འདི་ན་ཡིན་གྱི་ན་དགོན་པ་གི་གཞི་བཟུང་བའི་ད་འདི་གོང་ར་འདི་དགེ་ལུགས་པ་གི་འདི་མོ་གི་བཅའ་ཡིག་ཕྱི་ཁྲིམས་འདི་མོ་མེད་ཀི་ར། སྔ་ན་བཀའ་གདམས་པ་རེད་ཟེར་གོ་གི། བཤད་ན་བཀའ་གདམས་པ་ཡིན་ལས་ད་འདི་ནས་གཞི་བཟུང་བའི་ར་ལས་ད་དགའ་བ་རབ་རྒྱན་ཚང་ཡིན་ན་ཨ་ལགས་དགའ་བ་འདི་དགོན་པ་འདི་བླ་མ་སྐུ་ཕྲེང་17་རེད། དེ་འདི་ན་དགའ་བ་རབ་རྒྱན་ཚང་ཟེར་གོ་ནོ་འདི་ཡ་མ་ར་ཛ་གི་མཚམས་མ་དེ་ལས་བསྙེན་པ་ཧ་ལས་ད་ཆོས་རྗེ་དོ་རིན་པོ་ཆེའི་ཁྲོད་གི་ཕེབས་དུས་ད་ཚོ་ད་ཡ་མ་ར་ཛ་གི་ཡི་གེ་ཐང་ང་བ་ཡི་ད་གི་ད་ཟེར་གོ་གི། དགོན་པ་སོ་ས་མེད་གི། ཡ་མ་ར་ཛ་གི་སྔགས་ཐང་རི་ཐང་ང་བབ་གི་སྔགས་གི་གང་ཡི་ད་གི་དེ་ཁོང་རིག་གི་དེ་གསུང་ངི་ད་དེ་གི་ད་ཆོས་རྗེ་དོན་གྲུབ་རིན་ཆེན་དེ་འདི་ནས་བཞུགས་གི། འཇིགས་བྱེད་ཀྱི་ཁྲིད་སོང་བ་ཟེར་གོ་གི། བྱམས་ཁང་གི་ཕུག་ཀ་ཀ་ནས་འཇིགས་བྱེད་ཀྱི་ཁྲིད་སོང་བས་ད་འཇིགས་བྱེད་ཀྱི་རྣལ་འབྱོར་བ་ཡིན་ནོ་ཀྱང་གི། དགའ་བ་རབ་རྒྱན་ཚང་འདི་འཇིགས་བྱེད་ཀྱི་ཁྲིད་སོང་བས་ད་ཡ་མ་ར་ཛ་འབྲི་བའི་ད་གི་ཟེར། ད་གནས་འདི་ནས་ད་ཁི་ཚང་གི་ར་ཁྲིད་སོང་བས། བྱམས་ཁང་གི་ཕུག་ཀ་གི་ཀ་ནས་ཆོས་རྗེ་དོ་རིན་པོ་ཆེ་གི་གསུང་། དེའི་གསུང་སོ་གི་ཕུག་ཀ་གི་ཁྲི་གི་ཐོག་དེ་ད་ལྟ་བྱམས་པ་བཞེངས་གི། བྱམས་པ་ག་དོ་གོ་ག་ཟེར་ཡ་ད་ཁམས་ཆོས་ཟེར་གོ་ནོ་གི་རྩ་བ་དེར་ཕྱི་མ་གི་བྱམས་པ་ཧྲིལ་བོ་བཟོ་ཟེར། ད་58་ཡར་སྔོན་ན་ད་སྲིད་ནི་ཟེར་གོ་གི། ད་ད་སྲིད་དོན་ཧྲིལ་བོ་སྲིད་དོན་གི་རྩ་བ་དང་མ་བཟོ་ཞ་ཡི་བཟོ་སུབ་ཡོང་རྒྱུ་མང་གོ་གི། དེ་ན་སྨན་པ་མེད་ལ་སུབ་ཡོང་ངི་ལུང་ལྐོག་ནས་ཞ་ཡི་མང་ང་གྱོན་སོང་ངི་ད་བྱམས་པ་ཡོང་ངི་ན་གི་ད་སྟེལ་དུ་མོ་ལས་བྱམས་པ་གི་སུབ་བཞེས་བཏང་ང་ཟེར། ཉི་མ་བདུན་ན་བྱམས་ཁང་སྒོ་མ་ཕྱེ་ཟེར་གོ་གི། བྱམས་ཁང་སྒོ་ཕྱེ་རིས་ཐ་ཚོ་ད་ནང་ན་ཨ་བཟོ་ཡིན་ན་རི་ལ་ཆུང་ཆུང་མེ་ཏོག་བ་ཡི་ད་ནང་གང་ཡི་ད་འོ་ཟེར་གོ་གི། ད་བྱམས་པ་གི་ཞྭ་སྲན་མ་འོ་འཇོ་ནོ་དུ་མོ་གི་ཀོ་ཏིག་བ་ཡི་ད་འོ་ཟེར་གོ་རེ་གཅིག་ག། དེ་ནས་བཟུང་སྟེ་ཕྱི་མ་བྱམས་པ་ཧྲིལ་བོ་དེ་བྱམས་པ་འདི་ཁམས་ཆོས་ཟེར་གོ་ནོ་ར། ད་ཨ་བཟོ་ཡིན་མྱང་ང་ལྕགས་དོན་གི་གཞུག་ནས་རྩ་བ་དེར་ཁམས་ཆོས་ཟེར་ཆོས་རྗེ་དོ་རིན་པོ་ཆེ་གི་ཁྲི་ཐོག་ན་བཞེངས་ནས་བཞག་ནི། དེ་ལས་ཁྱེད་ངོ་ད་ཆོས་རྗེ་དོན་གྲུབ་རིན་ཆེན་གི་འཇིགས་བྱེད་ཀྱི་ཁྲིད་འདི་ནས་གསུངས། དེ་ལས་ཁི་ཚང་གི་འཇིགས་བྱེད་འབྲི་བའི་དང་ནོ་འཇིགས་བྱེད་ཀྱི་རྟོགས་ལྡན་རྟོགས་གསུམ་གྱི་དཔར་བརྐོས་ཡོད་ནི། སྔན་ཆད་ཡིན་ན་རེབ་གོང་ཁོག་ན་དགོན་པ་འདི་རྣམས་འདི་རྟོགས་ལྡན་རྟོགས་གསུམ་གྱི་དཔར་ཡོད་གི་མེད་གི། དཔར་དགོས་ན་དགོན་པ་འདི་ཡོང་དགོས་གི། ད་རང་ང་དེ་ཤེས་ཆི་ཉིན་པ་ཉིན་ལས་དེ་དཔར་ན་ར་ཆོག་གི་མེད་གི། དེ་ན་འཇིགས་བྱེད་གཉན་ཆེན་པ་ཚང་མ་གི་ར་སྔན་ཆད་འཇིགས་བྱེད་གཉན་ཆེན་ན་འདི་ན་རྟེན་འབྲེལ་གི་དབང་གི་འདི་ཡོང་བའི་དེ་ན་ད་འབྲི་ནི། འདི་ན་འཇིགས་བྱེད་ཀྱི་སྔགས་འབྲི་གི་ད་འོ་དེ་ཡང་མ་ར་འདི་ད་གི་ད་རྟེན་འབྲེལ་གི་འདི་ཡོང་ནས་58་ཡར་སྔོན་དུ་མོ་ཡོང་གི། ད་དེ་རིང་ནངས་ཀ་ཚོ་ཡོང་གི་ནི་ར་ཡོད་གི། ཡོང་གི་མེད་ནི་ར་ཡོད་གི། དེ་དག་གོ་དེ་ཡིན་གྱི་ན་དེ་རྒན་པ་སྔ་བ་རིགས་ཀྱི་གསུང་ནོ་གི་རྒྱུན་འདྲི། དེའི་འོག་འཕྲོ་གི་དེ་ཡིན་གྱི་ན་ད་མགོན་ཁང་ཟིག་བཞེངས་དགོས་གི། དེ་ཟིག་ད་དེ་ནས་བཟུང་སྟེ་ད་འགོ་བརྩམས་ཡིན། དེ་སྔན་ཆད་ལ་རིང་ཡ་དགོན་པ་གི་གཞི་བཟུང་བའི་ད་ལོ་མ་གཏོགས་ད་ལྷ་ཁང་མགོན་ཁང་ཚོ་ཆ་ཚང་བ་ཟིག་ཡོད་གི་མེད་གི། དེ་ཡིན་དུས་ན་ད་དེ་ནས་བཟུང་སྟེ་ད་བྱམས་ཁང་གི་བཞེངས། ཆོས་རྗེ་དོན་གྲུབ་རིན་ཆེན་གྱི་ཁྲི་ཐོག་ནས་བྱམས་པ་བཞེངས། བྱམས་པ་དེ་ཁམས་ཆེན་གྱི་སོང་། དེ་ནས་མགོན་ཁང་བཞེངས་དགོས་གི་དེ་ཨ་མྱེས་དམ་ཆེན་བསྟན་པ་རེད། ཁི་ཚང་གི་ཆོས་སྐྱོང་གི་གཙོ་བོ་ཨ་མྱེས་དམ་ཆེན་ཡིན་དུས་ད། ད་ཆོས་སྐྱོང་གི་ལྷ་ཁང་ཟིག་བཞེངས་དགོས་གི། དེ་དུས་ད་བཟོ་ཡིན་ན་ཨ་མྱེས་དམ་ཆེན་འདི་དག་གོ་འདི་ར་རྫི་གི་རྣམ་པ་མཛད་ལས། མིའི་གཟུགས་སུ་བསྟན་ནས་ད་ར་ཙག་ཟིག་གོན་ནས་ད་ད་བར་ཡིན་གྱི་ན་ར་ཐང་ཀ་གི་ལ་ཀ་ན་ཐ་ཀ་ལྟག་འོག་ཟིག་གི་ཐོག་ཅིག་གོན་ད་བྱུང་ངོ་མ་འོ་ཁི་གི་ར་ཙག་ཡིན་ཟིག་གོ་ནི། ད་ལྟ་ཇེ་ཡག་བཏང་གི་ལྷ་བཟོ་ཟིག་ཅིག་ལྟག་འོག་ཟིག་གཟུགས་ན་མ་ཟིག་གི་བཏང་གི་བྱུང་དུ་མོ་ཟིག་རེད་ཟིན་ནི། ར་ཙག་དེ་གོན་ནས་ད་ཡར་ཀ་གི་ཀ་གི་ཉ་བྲག་གོང་ལ་ཀ་ཟིན་ནི་སྒང་ཀ་ན་ཀ་ནས་ད་ཁོང་རིག་གི་ར་ཙག་དེ་ཐང་ང་ཐར་ཆེ་ལས་ར་མ་གི་ར་ཟིག་གི་རྣམ་པ་མཛད་ལས་དེ་ནས་ད་ཡར་ཀ་འདི་ས་ན་ཨ་མྱེས་བྲག་སྐྱ་བོ་ནི་འདི་ཁོང་འདི་ན། ཨ་མྱེས་བྲག་སྐྱ་ཟེར་གོ་ནོ་གང་གི་ན་ནག་ཡོད་གོ་གི། དེང་སང་ར་ད་སོང་ངས་ལྟ་རྒྱུ་ན་གཟའ་ཤ་ཚ་རེ་ཞིག་ཅལ་བྱུང་གནའ་ནས་ལས། ངོ་ན་ཐང་དེའི་ད་སྡོང་བོ་སྡོང་རེ་ན་ཐང་དེའི་སུམ་རེ་བཞི་རེ་ལྔ་རེ་དུ་མོ་ཡོད་གི། ལུས་ད་སོང་ན་གསོན་པོ་ཡིན། དུ་མོ་དེ་གོ་གཟའ་ནང་དེ་ལས་ཐོན་ནོ། ད་དེ་ལས་ངོས་ད་ཨ་མྱེས་དམ་ཆེན་གི་ད་དཔེ་འཇོག་རྒྱུ་ན་འདི་ནས་ར་ཙག་གི་གོང་བ་གི་བཟུང་ངས་ཐང་གསུམ་གཅིག་གཡུག་རི་ཐ་ཚོ་ད་ཡ་གི་མགོ་ག་ན་སྐྲུན་ཐུབ་པའི་ཁྱེད་ངོས་ད་གཟའ་གི་ནང་གི་ནག་དེ་ལས་ཐོན་ནོ། ནག་དེ་ལས་ངོས་ད་ཡར་ཀ་གི་ད་ཕྱིན་འདི་ནས་མི་རིགས་སོ་གི་སོག་གི་ཚུར་ཀ་ཀ་ས་ཀ་ཡི་ལུང་གི་ཨ་མྱེས་ཐོང་སྟེགས་ཟེར་ནི་ཡང་ཐོང་སྟེགས་ཟེར་གོ་ནོ་སྐད་ཆ་ཕྱིར་ཆག་སོང་ཟེར་གོ་གི། བྱུང་གི་ཐོང་སྟན་ཟེར་ནི། ད་བཟོ་ཡིན་ཨ་མྱེས་ཐོང་སྟན་ན་ཁྱེད་ཤིང་འགོག་དགོ་དེ་ཁྱེད་མ་ར་ཁུར་གི་མ་འཇུག་ཟེར། ད་ག་ནས་ལས་ཁུར་རེ་ལུང་བ་ཀ་ཀ་ན་སྟེར་ད་གི། ད་ཕྱི་མ་གི་ར་ཟོག་ཟོ་ར་མང་ཁུར་སོང་ཤག་གི་རེད་དེ། འདོད་པ་ཁུར་སེ་སོག་ར་ད། དེ་ལས་ཁྱོད་ངས་ད་ག་ནས་ཤིང་ཆ་བཀག་གི་ད་འདི་ཐང་འདི་ད་ཤེས་རིག་སུག་མ་ནང་གི་ཐང་འདི་རྡུང་ལེན་ཐང་ཟེར་ནི། རྡུང་ལེན་ཐང་ཟེར་གོ་ནོ་འདི་གོ་འདི་ཡིན་གྱི་ན། རྡུང་ངོ་ཆག་རྒྱབ་བཏང་ད་ཨ་ནི་ཐང་སྟེགས་གི་བཀག་གི་ད་ཐང་འདི་ཆག་རྒྱབ་བཏང་ཟེར། འདི་ནས་ད་ཚེ་མང་ཚོགས་གི་ལངས་ཏེ་ཟིག་ད་དེ་ན་ད་འདི་མྱིང་རྡུང་ལེན་ཐང་ཟེར། ད་ལྟ་ར་ཐང་འདི་མྱིང་རྡུང་ལེན་ཐང་ཟེར་གི། དེ་ན་ཆོས་རྗེ་དོན་རིན་པོ་ཆེ་གི་དེ་མོ་ཞབས་ཀྱིས་ནས་བྱིན་གྱིས་བརླབས་ཡི་ད་དགོན་པ་འདི་འོར་གི་ཡང་སྒེར་གི་ཆ་ཚང་བ་ལྷག་ངི་ར་འདི། ད་མགོན་ཁང་གི་ཨ་ཏོ་ད་དངོས་སུ་ཆོས་རྗེ་དོན་རིན་པོ་ཆེ་གི་ཐུགས་ཁུར་དང་ཞབས་ཀྱིས་ནས་བྱིན་གྱིས་བརླབས་བཏང་ནོ་ཞིག་ནས་ད་ལྷ་ཁང་འདི་ཆ་ཚང་བ་གི་བཏང་ངས་ད་དགོན་པ་འདི་འདི་མོ་ཟིག་འདི་ནས་བཟུང་སྟེ། ད་འདི་ནས་ཞིག་བཏང་ངས་ད་ཡར་ར་ཕེབས་ནི་རེད་ཟེར་གོ་གི། ཤབ་རིང་ང་ཕེབས་ནི་རེད། ད་ཤབ་རིང་ང་ཕེབས་དོན་པོ་ཞིག་ན་འདི་ནས་ཞིག་ཡིན་ན་གི་ད་གཞུང་གི་ཕེབས་དོན་པོ་འདི་ནས་ལས་ཡར་ར་བྱ་ཁྱུང་གི་གནས་རྩ་གི་ཕེབས་ནི་ཡིན་ཟེར་དེ་ག་བཤད་གོ་གི། ཕེབས་ཀ་ཡིན་ཤར་བང་ལེན་དགོན་པ་ཟེར་གོ་འདི་དགོན་འདི་ལུང་བསྟན་ཡོང་འདི་ནས་གཞིས་ཀྱི་ཁྲིད་སོང་། འདི་ནས་བཟུང་སྟེ་ད་ཡར་ད་བྱ་ཁྱུང་གི་གནས་རྩ་གི་འགྱོ་དགོས་གི་རེད། བྱ་ཁྱུང་ཡར་ར་ཞིག་སོང་ན་གི་ག་ན་ཤབ་རིང་གི་བཟོ་ཡིན་ན་ད་དེ་སྐབས་དེ་ཧོང་གི་འཚོ་བ་དེ་ཆ་རྐྱེན་ཡོད་ན་མ་རི་དྭགས་པ་ཟིག་ཡིན་ན་ཟེར་གི། རི་དྭགས་ཟེར་ལས་ཤ་ཟིག་ཟེར་ལས་དེ་དག་གོ་དེ་ཡིན་གྱི་ན་ད་ཁི་སང་གུང་ཚིགས་ཡེ་བཅུག་གི་དུས་ཚོད་ལ་ཐོན་དང་ད་གུང་ཚིགས་དྲངས་ནི་ཟེར། གུང་ཚིགས་དྲངས་ན་ཤ་གི་གྲངས་དེ་དག་གོ་ད་གུང་ཚིགས་དྲངས་ངས་དེ་བཞེས་ཞོར་ཁོང་རིག་གི་ར་ད་ཧ་ཀ་ཚིར་ཀ་གི་ས་འདི་དག་འདི་ཆི་ཟེར་ཟེར། ད་དེ་སྔོན་ཚོ་ལྷོ་ཕྱོགས་ཚ་ན་བྲག་སྣ་ཤུ་ཟེར་སྣ་ཤུ་ད་ནི་ཟེར་གོ་མོ། བྱང་ཕྱོགས་ཚ་ན་བྲག་མ་བྲིས་ཟེར་གི། ད་ཁོང་རིག་གི་དེ་མོ་དེ་བྲིས་འདི་ཡང་བྲག་མ་བྲིས་ཟེར་ར་ཟེར། འདི་བཟོ་ཡིན་ན་བྲག་སྣ་ཤུ་ཟེར་ར་ཟེར། འོ་ད་ཁོང་རིག་གི་དེ་མོ་ཚིག་གཅིག་གི་གསུང་ནི་ཟེར་དེ་ངག་རྒྱུན་ད་ར་བློ་ན་ཡོད་གི། སེམས་ཅན་གི་བློ་ན་རྒན་པ་ཐམས་ཅད་གི་བློ་ན་ཡོད་གི། ད་ཤ་དྲངས་ང་གུང་ཚིགས་མི་ཉན། བྲག་སྣ་ཤུ་འདི་འདྲ་མི་ཉན། བྲག་མ་བྲིས་རྒྱབ་རི་མི་ཉན་དུ་ཟེར། ད་ཁོང་རིག་གི་རྟེན་འབྲེལ་ལོག་ཐལ་ཟེར་ནས་ད་གཟའ་གི་མྱིང་ཞིག་བྲིས་ནས་ད་ཚོ་གཟའ་བྱ་ཁྱུང་ཟེར་ར་ཟེར། ད་དེ་ཐམས་ཅད་པོ་ཁོང་གི་སྡོམ་ཚིག་རྒྱག་ཡི་ད་རྟེན་འབྲེལ་ལོག་སོང་ང་ཟེར། དེ་ནས་ད་འདི་ནས་ཕྱི་ཁོ་རེ་ན་གི་ཧེ་ཧ་ར་གཅན་ཚ་ཚ་ཕེབས་སོང་ཟེར། ད་གཅན་ཚ་ཚ་གི་བྲག་བྱ་ཁྱུང་ད་གནས་དེ་གཉན་ལས་ད་དེ་ད་བ་ཟེར་གྱི་ཟེར། དེ་ད་ན་ད་ལོ་ཉ་58ཡར་སྔོན་ན་སྟེང་གི་གཞི་མ་འདི་ནས་འཇིགས་བྱེད་ཀྱི་ཁྲིད་སོང་དང་ནོ་གི། སྟེང་གི་གཞི་མ་འདི་བྱ་ཁྱུང་དགོན་པ་གི་མ་དགོན་ཡིན་ཟེར་གོ་གི། མ་དགོན་ཡིན་ནོ་ཕྱི་ན་58ཡར་སྔོན་ན་བྱ་ཁྱུང་དགོན་པ་ན་ཇ་ཟིག་སྟེང་གི་གཞི་མ་གི་ཇ་ཟིག་ཡོད་ཟེར་གོ་གི། དེ་ཧན་ཆད་གི་འདིའི་འཆམ་ཡོད་ནི་58ཡར་སྔོན་ན་དེང་སང་འཆམ་ཡོད་ནི་མ་རེད། འཆམ་ད་ར་བྱ་ཁྱུང་དགོན་པ་གི་དངོས་སུ་སོང་ནས་ཚིག་ཡིན་ན་གི་འཆམ་དེ་ཁྲིད་ཡོང་ན་གི་འདི་ནས་འཆམ་བྱ་ཁྱུང་དགོན་པ་གི་འཆམ་དེ་ཡིན་ཟེར་གོ་གི། ད་བྱ་ཁྱུང་དགོན་པ་ར་ཁི་ཉ་ཅིག་མ་དགོན་ཧུར་དགོན་གི་ལོག་དང་ནི་ལོ་རྒྱུས་དེ་མོ་ཟིག་བཤད་གོ་གི། ད་རྒན་པ་རི་ཀ་ར་ཀ་རི་གི་བཤད་ནོ་ཆོས་རྗེ་དོན་གྲུབ་རིན་ཆེན་ད་ནི་ཕེབས་བསུ་གི་ལོ་རྒྱུས་འདྲ་འདྲ་དེ་མོ་ཟིག་རེད་ཡ།